ང་རང་ཚོ་ནང་པ་སངས་རྒྱས་པའི་གལ་ཅིག་ལ། དགོན་པ་དང་ལྷ་ཁང་རྫིག་པོ་བཟོ་བསྡད་པ་ལས་མི་དེ་བཟོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་མི་དེ་ལ་ཐོས་བསམ་བཤད་གྲྭ་ལ་སོགས་པའི་སྒོ་ནས་ཐོས་བསམ་བྱེད་ཐུབ་ཡ་ཅིག་དང་། སྒྲུབ་གྲྭ་གི་སྒོ་ནས་ཉམས་ལེན་བྱེད་ཐུབ་ཡ། མི་དེ་བཟོ་ཐུབ་ཡ། དེ་ནས་ཁ་སང་མ་གིའི་བཤད་གྲྭ་ལ་ཞུས་པ་ནང་བཞིན། སྐྱ་སེར་ཕོ་མོ་ཚོ་ལ་ཡིན་ན་ཡང་ནང་ཆོས་ཀྱི་སློབ་སྦྱོང་དེ་ཕར་སྤྲད་ནས། གོ་བརྡ་སྤྲད་ནས། དེ་ཡང་ཅིག་དགེ་བ་བཅུ་དང་མི་དགེ་བ་བཅུ་ལ་སོགས་པའི་བླང་དོར་གྱི་གནས་ཆུང་ཆུང་དེ་འདྲ་ཙམ་གྱིས་མ་ཡིན་པ། ང་རང་ཚོ་ནང་པ་སངས་རྒྱས་པའི་གི་ལྟ་བ་མཐར་ཐུག་པ་ཕར་བཤད་ཐུབ་ཡ། ཁོ་རང་ཚོ་གི་ནས་ཉམས་སུ་ལེན་ཐུབ་ཡ། དེ་མི་དེ་བཟོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གང་རེད་ཟེར་ན། ང་འཛམ་བུ་གླིང་ག་ས་ག་ས་སླེབས་པ་རེད། སྔས་མ་གི་ད་རྒྱ་གར་ལ་ད་ཁོ་རང་སྔར་གྱི་དགོན་པ་གི་ཤུལ་ནཱ་ལེནྡྲ་དང་ཨོ་ཏནྟ་པུ་རི། དེ་ནས་བི་ཀ་མ་ལ་ཤི་ལ་ཟེར་མཁན་དེ་ཚོ་ད་ལྟ་སྟོང་ཚར་ནས་ཁོ་རང་ས་རྡོ་བྱེ་མ་ནང་བཞིན་རེད་ཚར་རེད། དེ་མ་ཡིན་པའི་དཔེར་ན་རི་པིན་གྱི་ལུང་པ་ལ་རྒྱ་ནག་ད་རྒྱ་ནག་ནས་ཕར་དར་བའི་དེ་རི་པིན་གྱི་ནང་ཆོས་ཡོད་ས་དེ་འདྲའི་གི་དགོན་པ་མང་པོ་ཞེ་དྲག་རེད། དཔེར་ན་སྐྱོ་ཀྲོ་ཟེར་ས་གི་ལུང་པ་དེ་རྐྱང་པ་ལ་དགོན་པ་ཁྲི་གཅིག་ཡོད་ས་རེད་ཕལ་ཆེར། དེ་ནས་དགོན་པ་དེ་ཚོ་ཡང་ཧ་ལས་པ་གི་ཆེན་པོ་དང་ཡག་པོ། དགོན་པ་གི་གླིང་ཁ་དེ་ཚོ་རྐྱང་པ།